ལ་ཡ་ཁྱེད་རང་ལ་ཡ་སྐྱོན་བརྗོད་ད་དྲི་བ་ཤུགས་ཆེ་ཤོས་དེ་ག་རེ་ཞུ་སླེབས་ཀྱི་འདུག་ཞུས་ན། ཀླུ་མཁར་བྱམས་ལགས་གོང་ས་མཆོག་ལ་ཡ་མཚན་སྨད་ཞུ་མཁན་རེད་ལབ་ནས་གསུང་གི་འདུག་དེ་སྒང་ལ་ཡ་ག་རེ་གསུང་གི་ན། ད་ཀླུ་མཁར་བྱམས་ཀྱིས་རྒྱལ་བ་རིན་པོ་ཆེ་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་དང་དེ་གི་ད་རྩ་བའི་ང་ཚོ་གི་ཆབ་སྲིད་སྒང་ནས་བསམ་བློ་བཏང་པ་ཡིན་ན། ཆོས་ལུགས་དང་ཆབ་སྲིད་གཉིས་ཀ་ཁ་ཁ་བཏང་ནས་བསམ་བློ་བཏང་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་སྐྱོན་ཡོད་ཆོག་གི་རེད་ཆོག་གི་མ་རེད། དང་པོ་དེ། ཀླུ་མཁར་བྱམས་ཀྱིས་སྐྱོན་བརྗོད་བྱེད་མིན་ལ་མ་ལྟོས་པའི་རྒྱལ་བ་རིན་པོ་ཆེ་ལ་སྐྱོན་ཡོད་ཆོག་གི་རེད་ཆོག་གི་མ་རེད། ནོར་འཁྲུལ་ཡོང་ཆོག་གི་རེད་ཆོག་གི་མ་རེད། གལ་སྲིད་ནོར་འཁྲུལ་ཡོད་པ་ཡིན་ན་དེ་ཨ་ནི་བཤད་ཆོག་གི་རེད་ཆོག་གི་མ་རེད། གནད་དོན་དེ་རེད། ད་དྲི་བ་དང་པོ་དེ་རྒྱལ་བ་རིན་པོ་ཆེ་ལ་ནོར་འཁྲུལ་ཡོད་ཆོག་གི་རེད་ཆོག་གི་མ་རེད་ཟེར་སྐད་ཆ་དེ་རེད། ད་དེ་བྱས་ནས་གང་དེ་ཆོས་ཕྱོགས་ནས་བཤད་ཡོང་ན་རྒྱལ་བ་རིན་པོ་ཆེ་ཚད་མའི་སྐྱེས་བུ་ཡིན་པ་རེད་བ། ཨ་ནི་འདས་མ་འོངས་ད་ལྟ་དུས་གསུམ་པོ་ཨ་ནི་ལག་པའི་མཐིལ་ལ་ད་སྐྱུ་རུ་ར་བཞག་པ་ནང་བཞིན་བྱས་ནས་གཟིགས་བསྡད་ཡོད་པ་གི་མི་ཅིག་ཡིན་པ། རྒྱལ་བ་རིན་པོ་ཆེ་ནི་ད་རྦད་དེ་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་གྱི་མི་ཅིག་ཡིན་པ་སོང་ཙང་དེ་ནོར་སྲིད་གི་མ་རེད། ནོར་ཆོག་གི་མ་རེད་ཟེར་དེ་ཆོས་ཕྱོགས་སྐད་ཆ་རེད། ཆབ་སྲིད་དང་དམངས་གཙོའི་སྐད་ཆ་བཤད་པ་ཡིན་ན། དང་པོ་རྒྱལ་བ་རིན་པོ་ཆེ་ལ་ཀླུ་མཁར་བྱམས་ཀྱིས་སྐྱོན་བརྗོད་བྱེད་ཀྱི་ཡོད་མེད་ལ་མ་ལྟོས་པའི་རྒྱལ་བ་རིན་པོ་ཆེ་ཟེར་ཡ་གི་གང་ཟག་འདི་ཟེར་བ། སྐྱེས་བུ་འདི་ནོར་ཆོག་གི་རེད་ཆོག་གི་མ་རེད་ཟེར་ཡ་དེ་རེད། ད་གལ་སྲིད་ཆོག་དང་མ་ཆོག་གི་ས་མཚམས་དེ་གསལ་བོ་བཟོ་བ་ཡིན་ན། ཡང་ན་ཆོག་གི་མ་རེད་ལབ་ན་དེ་དམངས་གཙོ་ཆགས་ཀྱི་ཡོད་མ་རེད། ད་ནོར་ཆོག་གི་ཡོད་ལབ་ན། ཨ་ནི་ཀླུ་མཁར་བྱམས་ཀྱིས་ཡིན་ན་རྒྱལ་བ་རིན་པོ་ཆེ་གིས་འདི་ནོར་གི་འདུག་དཔེར་ན་ངས་ལབ་ཡོད་པའི་ཆ་ཞོག་རེད་བ། རྒྱལ་བ་རིན་པོ་ཆེ་གི་ཕྱག་ལས་གནང་སྟངས་འདི་འགྲིག་མི་འདུག་ལབ་པ་ཡིན་ན། ངས་དེ་ལབ་ཡོད་མེད་ལ་མ་ལྟོས་དེ་དམངས་གཙོ་གི་ཐོབ་ཐང་རེད། ད་ང་ཚོ་གི་དམངས་གཙོ་ལག་བསྟར་བྱེད་ཀྱི་ཡིན་པ། ཡང་ན་ཆོས་ལུགས་ཀྱི་ཆེ་དགུ་རྣམ་གཞག་ཅིག་དང་ཆོས་ལུགས་ཀྱི་ལྟ་གྲུབ་ཟིག་ཟིན་ནས་ཀྱི་ཨ་ནི། ང་ཚོ་ད་སྤྱི་ཚོགས་འདིའི་སྒང་ལ་ཨ་ནི་ག་རེ་ཟེར་ད་ཅིག་ཆོས་ལུགས་ཀྱི་རིམ་པ་ཅིག་ཨ་ནི་སྤྱི་ཚོགས་ལ་འགྲེལ་བཤད་རྒྱབ་མཁན་དེ་གཉིས་ཁ་ཁ་རེད་བསམ་གི་འདུག་ཀླུ་མཁར་བྱམས་སྒེར་གྱི་ངོས་ནས་བཤད་ཡོང་ན། རྒྱལ་བ་རིན་པོ་ཆེ་ལ་གཞི་མེད་ཀྱི་སྐྱོན་འཛུགས་བྱེད་ཡ། སྨྱོ་འབྱིན་བྱེད་ཡ། དེ་འདྲའི་གི་རིགས་དེ་ཀླུ་མཁར་བྱམས་ང་རང་ངོས་ནས་བྱས་མེད་བསམ་གི་ཡོད་རེད་བ། ད་ཡིན་ན་རྒྱ་ཆེའི་མི་མང་སྒང་ནས་དང་པོ་གོ་རྟོགས་སད་དགོས་ཡ་ཅིག་ལ་རྒྱལ་བ་རིན་པོ་ཆེ་གང་ཟག་འདིས་ནོར་ཆོག་གི་རེད་ཆོག་གི་མ་རེད་ཟེར། ནོར་ཆོག་གི་མེད་ན་དམངས་གཙོ་མ་རེད། ནོར་ཆོག་གི་ཡོད་ན། ཨ་ནི་ངའི་ངོས་ནས་ནོར་འཁྲུལ་ཅིག་མཐོང་ཆོག་གི་རེད། དེ་ཁྱོའི་ངོས་ནས་མ་མཐོང་ན་འགྲིག་གི་རེད། དེ་ང་ཚོ་གི་རྩོད་གཞི་གི་ཁྱབ་ཁོངས་རེད། དེ་རིགས་སྒང་ལ་གང་ཟག་སོ་སོ་གི་ཐོག་ལ་བབ་གི་ཡོད་ད།